བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་རིང་འདིར་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་ཚོད་ཁྱད་པར་ཅན་འདིར། ཀོ་ལོ་ར་ཌོ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། གསང་གསུམ་གྱི་མཛད་འཕྲིན་མཐའ་དག་བསྐལ་པའི་བར་དུ་གེགས་མེད་སྐྱོང་བཞེས་མཛད་གནང་གི་གསོལ་འདེབས་དང་སྦྲགས། གཞིས་བྱེས་བོད་མི་ཡོངས་ལ་དུས་དྲན་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད། ཨ་ནི་༸གོང་ས་མཆོག་གིས་ནམ་རྒྱུན་དེ་ང་ཚོ་ལ་བཀའ་སློབ་བཟང་པོ་མང་པོ་ཞིག་ཕེབས་ཀྱི་ཡོད་རེད། འདི་ནང་ནས་དེ་རིང་ངས་གོ་སྐབས་ཟིན་བྱས། ཁོང་གིས་ང་ཚོ་ལ་ཅིག་བཀའ་སློབ་གསུམ་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དམིགས་ཡུལ་དང་མཐུན་པ་ཅིག་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དང་པོ་དེ་ལ་༸གོང་ས་མཆོག་གིས་ག་དུས་ནས་ང་རང་ཚོ་རིག་གཞུང་དང་སྐད་ཡིག་གཅེས་འཛིན་འདི་གནད་འགག་ཆེན་པོ་ཞུ་གི་ཡོད་པ་འདི་གསུང་གི་ཡོད་པ་འདི་ཚང་མ་མཁྱེན་གསལ་རེད། ཨ་ནི་གཉིས་པ་དེ་ལ་བོད་བསྟན་པ་ཆབ་སྲིད་ལ་ནུས་པ་སྤུངས་ཐུབ་པ་འདི་ང་རང་ཚོ་གི་འཐབ་རྩོད་ལ་དཀའ་ལས་རྒྱག་དགོས་པ་འདི་ང་རང་ཚང་མ་གི་ལས་འགན་ཆགས་བསྡད་ཡོད་རེད། ཁོང་གིས་གསུངས་གསུངས་པ་རེད། ཨ་ནི་ཀོ་ལོ་ར་ཌོ་གི་ང་རང་ཚོ་དམིགས་ཡུལ་གསུམ་པ་འདི་འདི་ཅིག་ཡིན་གསུངས་ཀྱི་འདུག་མི་མང་ཕན་ཚུན་འཆམ་མཐུན་ཡོང་བའི་གི་ཁོར་ཡུག་འདི་བསྐྲུན་ཐུབ་ཡས་ཀྱི་འབད་བརྩོན་བྱེད་ཡས་འདི། དམིགས་ཡུལ་གསུམ་འདི་ང་ཚོ་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དམིགས་ཡུལ་གཙོ་བོ་རུ་ཅིག་དགོངས་པ་བཞེས་ཀྱི་ཡོད། ཨ་ནི་དེ་ནང་བཞིན་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་ད་ག་རང་ཕེབས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ད་ལྟ་ཞུ་ཡ་དེ་ལ་དེ་ད་ང་ཚོ་མི་མང་དང་ཨ་ནི་ཡང་ད་ལྟ་གཟིགས་པ་རེད་བྱས་ན་ང་ཚོ་མི་མཉམ་ཞུགས་གནང་མཁན་དང་ཨ་ནི་ཆ་ཤས་ལེན་མཁན་ཆ་ཤས་ལེན་མཁན་ཡོད་རེད་བ། ང་ཚོ་གི་ལས་འགུལ་ཙམ་དུ་ག་ལ་དེ་མཚམས་མཚམས་བློ་ཕམ་ཡོང་ཡ་ད་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་ངས་དམིགས་བསལ་གྱི་འདི་དཔེ་བཞག་བྱས་ང་རང་ཚོ་སྒེར་ལ་ཅིག་གཏིང་ཟབ་པོ་ཅིག་གཟིགས་པ་འདྲ་ཅིག་ཡིན་ན། སོ་སོ་རང་གི་སོ་སོ་དངོས་གནས་གནས་ཅིག་ཨ་ནི་ཕུགས་ལ་སོ་སོ་ལ་གལ་ཆེན་པོ་བརྩི་ཡས་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་ཀོ་ལོ་ར་ཌོ་གི་དམིགས་ཡུལ་ཅིག་ཡོད་རེད་བ། འདི་དེ་གའི་གཏིང་ཟབ་མོ་ནས་དགོངས་པ་བཞེས་པ་འདྲ་ཅིག་ན་གཅིག་པ་གཅིག་རྐྱང་རེད་ལ་བསམ་གྱི་འདུག་བྱས་ཙང་ཨ་ནི་ད་འདི་ཡིན་དུས་ག་ལ་ག་རེ་ཞུ་དགོས་རེད། ད་ད་ལྟ་ཚང་མ་མཁྱེན་གསལ་རེད་བ། ང་ཚོ་གི་ད་ལྟ་གཞས་སྣ་འཁྲབ་སྟོན་གཞས་མཉམ་གཞས་སྤུ་གུ་ག་འདྲས་ཧྲ་ཐག་ཐག་ཡག་པོ་ཆགས་ཀྱི་འདུག་འདི་འདི་ད་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱབ་སྐྱོར་བྱས་པ་དང་མ་ཟད་ཨ་ནི་ང་ཚོ་དང་བླངས་ཀྱི་ད་དགེ་རྒན་མང་པོ་ཅིག་ཡོད་རེད། ད་ཁོང་རྣམ་པ་ཚོ་གི་མཚན་དེ་རྗེས་ལ་ཐོན་ཆོག་པ་བྱས་ཁྱེད་རང་རྣམ་པ་ཚོ་ཕྱག་ལས་པའི་ཆེད་དུ་ལ། ཨ་ནི་ཡང་ད་གཞས་སྣ་གི་འཁྲབ་སྟོན་གྱི་ཡང་ད་དགེ་རྒན་བཅུ་གྲངས་ཅིག་ཡོད་རེད། བྱས་ཙང་ཚང་མའི་གི་འདུག་ཅིག་ཧ་རུ་བ་རུ་བྱེད་དུས་ག་ལ་དཔེ་དགའ་བོ་ཡོང་བས་དང་ཨ་ནི་དམིགས་ཡུལ་འདི་མཐའ་དོན་འདི་ལ་འདི་འགྲུབ་པས་འདི་ཨ་ནི་ཆགས་ཀྱི་འདུག་བ། བྱས་ཙང་ངས་ཞུ་ཡས་དེ་འདི་ཡིན། ད་ལྟ་མི་གང་ཟག་ཅིག་གིས་སོ་སོ་རེ་རེ་གིས་སོ་སོ་ག་རེ་བྱས་པ་ཡིན་ནའི་རེད། ང་ཚོའི་ཚོགས་པའི་གི་ཚང་མ་མཉམ་ཞུགས་མཉམ་དུ་བྱས་པ་རེད་ཅེ་ན་ནུས་པ་ཕུན་སུམ་ཚོགས་པ་ཡོང་བས་འདི་འདུག་དཔེ་མཚོན་ད་ལྟ་རང་ང་ཚོ་ཚང་མ་ཡིས་གཟིགས་ཡོད་རེད། བྱས་ཙང་འདི་ལས་ད་མ་འོངས་པ་ད་ལྟ་ངེད་ཀྱི་རེ་བ་ལ་མི་མང་ཆགས་བསྡད་ཡོད་རེད། ཨ་ནི་དགོངས་འགལ་མེད་པ་བྱས། ཡིན་ནའི་ད་འདི་ངས་ཞུ་ཡ་འདི་ང་ཚོ་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་ཅིག་ལས་འགུལ་ཅིག་བརྩམས་དུས་ག་ལ་ད་ངས་རིམ་པས་བྱས་ནས་ངས་ད་ཁྱེད་རང་རྣམ་པ་ཚོ་དགོངས་པ་བཞེས་པ་རེད་བྱས་ན་ངས་ག་རེ་བྱེད་ཐུབ་རེད་ཟེར་བ་བྱས་ན་ངས་རིམ་པས་བྱས་ནས་ངས་ཅིག་ཞུས་ཆོག་པ་བྱས། ཨ་ནི་དང་པོ་དེ་ལ་དེ་ད་ང་ཚོ་ཀོ་ལོ་ར་ཌོ་མི་མང་གི་ཚོགས་དངུལ་ཅིག་ལོ་ལ་སྒོར་མོ་100་100་ཅིག་བསྡུ་དགོས་པ་རེད། དེ་མི་མང་ཚོ་ལ་རེ་སྐུལ་ཞུ་ཡ་ལ། གང་མང་མང་ཅིག་གིས་འདི་ལ་མཉམ་ཞུགས་གནང་ཡ་དང་ཨ་ནི་འདི་ཡར་གནང་རོགས་གནང་། ག་རེ་ཟེར་ན་འདི་སྒོར་མོ་100་དངུལ་ཅིག་རང་ཅིག་དངུལ་ཁང་ལ་འཛུལ་ཡ་ཅིག་རང་ཅིག་མེད་པ་བྱས། ཚོགས་པ་གི་ཚགས་ཚུད་ག་ཚོད་ཡོད་པ་དེ་གི་རྣམ་པ་ཅིག་སྟོན་པ་དང་མ་ཚད་ཨ་ནི་མ་འོངས་པ་དངུལ་ཁང་ལ་ཕྱིན་བྱས་སྤྱི་ཁང་ཉོ་ཡ་དང་ག་རེ་ཡིན་ནའི་རེད། ཅིག་བུ་ལོན་གཡར་ཡ་ཡིན་ནའི་རེད། འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཚང་མ་མཁྱེན་གྱི་རེད་བ། བྱས་ཙང་འདི་གནད་འགག་ཆེན་པོ་ཅིག་བརྩིས་བྱས། ངེས་པར་དུ་སྒོར་མོ་100་100་འདི་ལོ་18་ཡན་འདབ་དང་ལོ་65གི་མན་འདབ་ དེ་གི་གནང་ཡ་གི་འབད་བརྩོན་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ད་ལན་དེ་ལ་ང་ཚོ་གི་ལས་འགུལ་གསར་པ་ཅིག་ག་རེ་བརྩམས་ཡོད་རེད་ཟེར་ན་ཚང་མ་གཟིགས་ཡོད་ཀྱི་རེད། ད་ལྟ་ནད་ཡམས་ཀྱི་རྐྱེན་བྱས་མི་མང་པོ་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་ད་ལྟ་དྲ་རྒྱ་ཡི་ཐོག་ནས་པེ་པལ་དང་ཛེལ་ཐོག་ནས་ང་ཚོ་མི་མང་ལ་ཨི་མེལ་ཅིག་ཕུལ་ཡོད་རེད། ཨ་ནི་དེ་ཕེབས་མ་ཐུབ་པ་རེད་ཅིག་ཡིན་ནའི་སོ་སོ་དགའ་བོ་ཉེ་བོ་དེ་འདྲ་ལ་གསུང་རོགས་གནང་། འདི་ལ་ཚོགས་པའི་གི་དེ་ལས་འགུལ་བརྩམས་པ་དེ་ལ་ཨ་ནི་ཆ་ཤས་ལེན་བྱས་སྒོར་མོ་100་དེ་ཚོགས་དངུལ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་མི་མང་ཚོ་འདུག་ཕེབས་པ་ནང་བཞིན། ད་གནམ་གཤིས་གྲང་མོ་ཨ་ནི་ད་ནད་ཡམས་འདི་རྐྱེན་བྱས་མི་འདུག་བལྟས་པ་རེད་བྱས་ན་མང་པོ་མེད་པ་བཟོ་འདྲ་ཅིག་ཚོར་གི་འདུག་བ། བྱས་ཙང་ཨ་ནི་ད་འདི་དེ་ག་ཞུ་ཡས་ཡོད་མ་རེད། རྒྱུ་མཚན་མང་པོ་ཡང་དག་པ་དེ་ཡོད་སྲིད་པ་རེད་བ། མ་དེ་བཅར་མ་ཐུབ་ཡ་དེ་ཡིན་ནའི་ཡང་ད་ཅིག་ནམ་རྒྱུན་དུ་རྟག་པར་རེ་ཞིག་མ་ཡོང་མཁན་ད་དེ་འདྲས་ཅིག་ཡིན་པ་རེད་བྱས་ན་ཅིག་སོ་སོ་ངོ་ཤེས་པ་དེ་འདྲས་ཅིག་ཡོད་རེད་བྱས་ན་གསུང་རོགས་གནང་རོགས། ཚོགས་པའི་གི་འདི་ག་དཀའ་ལས་རྒྱབ་བྱས་གྲ་སྒྲིག་བྱེད་དགོས་རེད། ཁྱེད་རང་ཚོ་ཡོང་བ་རེད་བྱས་ན། དུས་ཚོད་ཡོད་པ་རེད་བྱས་ན་ལྕོགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ག་རེ་ཟེར་ན་ད་འདི་འདྲའི་འཛོམས་པའི་སྐབས་ལ་ང་ཚོ་གི་ལས་འགུལ་ག་རེ་ཡོད་པ་དེ་འཆར་གཞི་ག་རེ་ཡོད་པ་དེ་ཨ་ནི་མི་མང་ལ་གསལ་བཤད་དང་གསལ་བསྒྲགས་བྱེད་གོ་སྐབས་ཆགས་ཀྱི་ཡོད་རེད་བ། བྱས་ཙང་མི་མང་པོ་ཡོང་མ་ཡོང་དེ་གི་ཨ་ནི་གྲུབ་འབྲས་ག་འདྲ་ཐོན་མ་ཐོན་དེ་ཆགས་ཀྱི་འདུག་བ། བྱས་ཙང་ད་ལྟ་མི་མང་ཕེབས་པ་ནང་བཞིན་ཨ་ནི་ངོ་ཤེས་དེ་འདྲ་ཡོད་པ་རེད་བྱས་ན་ངེས་པར་དུ་གསུང་རོགས་གནང་། དེ་མ་འོངས་པ་དེ་ག་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ནས། ཨ་ནི་གསུམ་པ་དེ་ལ་ད་ལྟ་ང་ཚོ་ཀོ་ལོ་ར་བོད་རིག་གཞུང་དང་སྐད་ཡིག་གི་སློབ་གྲྭ་དེ་ལ་ལོ་5་ཡན་ད་སྤུ་གུ་ཨ་བ་ཡོད་རེད་བྱས་ན་ཡིན་གཅིག་མིན་གཅིག་སློབ་གྲྭ་ལ་བཏང་གནང་རོགས་གནང་། བཏང་ཐུབ་པ་རེད་བྱས་ཡིན་ན་དཀའ་ངལ་དེ་འདྲ་མེད་ན་དེ་གཅིག་རེ་སྐུལ་ཞུ་ཡ་ཡིན། ཨ་ནི་འདི་གཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་ལྟ་ངས་ཨི་མེལ་ཅིག་ཕུལ་ཚར་ཟིན་མི་མང་ལ། ང་རང་ཚོ་རྒྱུན་ལས་ནང་ལ་རྒན་ཤོས་ཐོག་ནས་ཡོང་གི་ཡོད་ཙང་ཅིག་རྒྱུན་ལས་ནང་ལ་ཕྱག་ལས་གནང་ཡས་ཀྱི་ཆ་རྐྱེན་དེ་ཚང་མ་ལ་ཏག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 ་ཡོད་པ་དེ་100%་ནས་100་ཡོང་གི་མི་འདུག་བ། བྱས་ཙང་ད་ལྟ་ངས་ད་ལྟ་ཨི་མེལ་ཐོག་ནས་ཕུལ་ཡོད། ང་རང་ཚོ་མི་མང་ནང་ནས་ཅིག་ད་དེ་དངོས་གནས་ད་ཚོགས་པ་ལ་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡས་ཅིག་དགོངས་པ་བཞེས་ཡས་ཅིག་བློ་ཅིག་སླེབས་པ་འདྲ་ཅིག་ཡིན་ན། ཡིན་གཅིག་མིན་གཅིག་སོ་སོ་ལ་འདུག་མེ་ལོང་ལ་གཞས་བྱས་ར། སོ་སོ་གི་ཆ་རྐྱེན་ག་རེ་འདུག་སོ་སོ་གི་ཁྱད་ཆོས་ག་རེ་འདུག་ཐུན་མོང་མ་ཡིན་པ། དཔེར་ན་ཆ་བཞག་ན་ད་ཀམ་པུ་ཊར་དང་ཝེབ་ཌི་ཛའིན་འདི་འདྲའི་གནང་ཐུབ་མཁན་ཡིན་ན་རེད། ཅིག་ཕན་ཌི་རེ་ཛ་དང་གྷི་རེན་ཊི་གི་ཡི་གེ་བྲིས་ཡ་དང་འདིའི་ཐོག་ནས་ཡང་ཉམས་མྱོང་ཡག་པོ་ཡོད་པ་འདྲ་ཞིག་ཡིན་ན་རེད། ཡང་མིན་ན་ཅིག་ཁྲིམས་ཞིབ་པ་ཡིན་ན་རེད། ཡང་མིན་ན་བོད་ཡིག་གི་གནས་ཚད་ག་ལ་གང་འཚམ་མཐོ་བོ་ཡོད་མཁན། སྔོན་མ་ནས་དགེ་རྒན་གནང་ཐུབ་མཁན། ཡང་མིན་ན་གཞས་སྣ་གི་འཁྲབ་སྟོན་འདི་ཐོག་ནས་ཉམས་མྱོང་ཡོད་མཁན། མཉམ་ཞུགས་གནང་སྟངས་གོ་སྐབས་དཔེ་མང་པོ་ཡོད་རེད་བ། བདུན་ཕྲག་གཅིག་ནང་ལ་ཆུ་ཚོད་གཉིས་གསུམ་ཅིག་སོ་སོ་གི་བློས་བཏང་ཐུབ་ཀྱི་ཡོད་ན་ཨ་ནི་འདི་ཡིན་གཅིག་མིན་གཅིག་ང་ཚོ་རྒྱུན་ལས་ལ་འབྲེལ་བ་བཞག་རོགས་གནང་། ཨ་ནི་ག་འདྲས་བྱས་ནས་ང་ཚོ་གི་མཉམ་དུ་འདི་བྱེད་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་འདི་བྱས་ཙང་ང་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཡང་ཡང་བསྐྱར་ལས་འགུལ་བརྩམས་བཞག་རྒྱུ་ཞེ་དྲག་ཅིག་ཡོད་རེད། ང་ཚོ་གི་གྲངས་འབོར་ཅིག་ཡར་བསྡུ་ཡས་ཅིག་ང་ཚོ་ལས་འགུལ་ཅིག་བརྩམས་བཞག་ཡོད་རེད། འདི་ལ་ད་ལྟ་མི་70 80་གི་ཕལ་ཆེར་ཡང་ད་ཐོ་རག་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ནམ་རྒྱུན་དུ་སྐད་ཆ་བཤད་དུས་ག་ལ་ཀོ་ལོ་ར་མི་མང་ག་ཚོད་མི་གྲངས་ཀ་ག་ཚོད་ཡོད་རེད་ཟེར་ན། 500 600 400་ཟེར་བ་ཅིག་ལབ་ཀྱི་རེད་བ་ང་ཚོ་གི། བྱས་ཙང་ད་འདི་རྣམ་པ་ཚོ་ད་ལྟ་གནང་ཡོད་ན་ཐུགས་རྗེ་གནང་། གནང་མེད་པ་འདྲ་བྱས་ན་གནང་རོགས་གནང་། ག་རེ་ཟེར་ན་འདི་གྲངས་འབོར་སེན་སས་ཕོམ་འདི་ཡིན་གཅིག་མིན་གཅིག་རྒྱག་རོགས་གནང་། སོ་སོ་མ་ཚད་སོ་སོ་གི་ཨ་བ་ལོ་1་ནས་ཡར་བར་དུ་འདི་གི་ཐོ་ཅིག་གནང་རོགས་གནང་། ག་རེ་ཟེར་ན་གནང་རོགས་གནང་དང་ལ་རེ་སྐུལ་ཞུ་གི་ཡོད། ག་རེ་ཟེར་ན་འདི་གྲངས་ཀ་གཅིག་རང་ཅིག་མ་ཚད་གྲངས་ཀ་འདི་བྱུང་བ་འདི་གའི་ཅིག་ཡང་ཁྱད་ཆོས་ཅིག་ཆགས་ཀྱི་རེད་བ། ང་ཚོ་ཀོ་ལོ་ར་མི་འདི་ག་ཞིག་ཡོད་ལབ་ཡ་ཅིག་གསལ་པོ་ཅིག་ལབ་ཐུབ་ཡ་ཅིག་འདི་གཅིག་རང་ཅིག་མ་ཚད་ཅིག་མ་འོངས་པ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་ཡང་ད་ལས་འགུལ་ཅིག་བརྩམས་དུས་ག་ལ་འདི་ཡས་ཅིག་གྲུབ་འབྲས་ཡག་པོ་ཡོང་བའི་ཆེད་དུ་ལ་ང་རང་ཚོ་གི་ཅིག་ཨིན་ཇི་ནང་ཅིག་ཐ་སྙད་ཞུ་བ་རེད་བྱས་ན་ཅིག་ཊར་གེ་ཊེཌ་ཀེམ་པེན་ཅིག་རེད་བ། བྱས་ར་ཡི་གོ་སྐབས་ཅིག་ཡོད་རེད་བ། བྱས་ཙང་འདི་གི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་ཤོག་གྲངས་འདི་པར་བརྒྱབ་བྱས་ད་པི་རིན་ཊི་བྱས་བྱས་ད་ལྟ་ཕ་གི་ང་ཚོ་འགོ་ཁྲིད་ལ་ཡ་དེ་པད་མ་ལགས་རྩ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་གཞན་མེད་ན་གཟིགས་རོགས་གནང་། ཨ་ནི་རྒྱག་ཡ་དེ་སྐར་མ་གཅིག་གཉིས་ཤིག་མ་གཏོགས་འགོར་གྱི་མ་རེད། ཨ་ནི་ང་ཚོ་རྒྱུན་ལས་སུ་ལ་ཡིན་ནའི་ཡ་ཅིག་གནང་ད། འདི་དེ་ཐོ་དེ་ང་ཚོ་ཡག་པོ་བརྒྱབ་བྱས། ཨ་ནི་ལོ་1་ནང་ལོགས་ལ་ང་ཚོ་གིས་དེ་གང་ཐུབ་ཐུབ་ཅིག་སྡོད་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་ཨ་ནི་འདི་ལ་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ཚང་མས་མཁྱེན་གསལ་རེད་ཡོད། ད་ང་ཚོ་ཀོ་ལོ་ར་ཌོ་ལ་གནས་སྤོ་གནས་ཡ་གལ་གནད་འགག་ཆེ་ཤོས་ཅིག་ད་ལྟ་ག་རེ་ཆགས་བསྡད་ཡོད་ཟེར་ན་སྤྱི་ཁང་དེ་ཆགས་བསྡད་ཡོད་རེད་བ། ཨ་ནི་འདིའི་ཐོག་ལ་ད་ལྟ་ སྤྱི་ཁང་གི་ཚོགས་ཆུང་ནང་ལ་ད་ལྟ་ཕྱག་ལས་གནང་མཁན་ཁོང་རྣམ་པ་ཚོ་གིས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་འདི་ནང་ལོགས་ལ་ད་རྒྱུན་ལས་གསར་པ་ཚོགས་གཙོ་དང་ཚོགས་གཞོན་སྐལ་ལྡན་ལགས་ང་རང་གཉིས་ད་ལྟ་འདི་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་ད་ལྟ་ཞུ་ཡ་དེ་ལ་ཅིག་གསལ་པོ་ཅིག་མཁྱེན་ཡ་ཆེད་དུ་ལ་ད་མི་མང་ད་ལྟ་ཡང་ཅིག་བྱས་བསྡད་ཡོད་རེད་ལབ་ད་འདི་འདྲའི་བློ་ཅིག་མ་ཡོང་ཡ་ཆེད་དུ་ལ་ང་ཚོ་གི་འདི་ནང་ལ་མི་བདུན་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་མི་བདུན་འདི་ནང་ནས་ཚོགས་གཞོན་སྐལ་ལྡན་ལགས་བྱས། ཨ་ནི་དཀོན་མཆོག་ལགས། བསྟན་འཛིན་ཚེ་འཕེལ་ལགས། ཨ་ནི་བསྟན་འཛིན་བཀྲ་ཤིས་ལགས། བསྟན་འཛིན་པ་སངས་ལགས། ཨ་ནི་ནམ་མཁའ་ལགས། ཨ་ནི་གཞན་དག་སུ་རེད་སྐར་མ་ཞུ་བ། ང་རང་གཅིག་ཡོད་རེད། ཨ་ནི་མཉམ་དུ་ལ་འདི་ད་ག་རང་རེད། ཨ་ནི་འདི་ཨ་ད་དངོས་གནས་བྱས་ན་ང་ཚོ་བརྒྱད་ཡོད་རེད། ཨ་ད་ཚེ་ལྷ་མཚོ་ལ་ངས་ཡང་མི་མང་ཚོ་ལ་ཡང་གསལ་བསྒྲགས་ཅིག་བྱས་ལ། ཁོང་གིས་ཨ་ད་བདུན་ཕྲག་གཉིས་སྔོན་ལ་སྒེར་གྱི་རྒྱུ་མཚན་ཐོག་ནས་དགོངས་པ་ཞུས་སོང་། ཨ་ནི་འདི་ལ་ཨ་ནི་ད་ལྟ་ཁོ་རང་མོ་རང་གིས་ཕྱག་ལས་མང་པོ་གནང་ཡོད་རེད། ཨ་ནི་མི་མང་ཚོ་ཕྱག་ཅིག་བརྡབ་རོགས་གནང་། ད་ཚེ་ལྷ་མཚོ་ལགས་ལ། ཨ་ནི་ད་ལྟ་སྤྱི་ཁང་གི་གནས་སྟངས་འདི་ཚོགས་ཆུང་གི་མི་གྲངས་ཀ་དང་ཨ་ནི་མཚན་འདི་ད་ལྟ་ཕུལ་བ་ནང་བཞིན། དངུལ་ཁང་ནང་ལ་དངུལ་ག་ཚོད་ཡོད་དེ་གསལ་པོ་ཅིག་ཞུས་ན་བསམ་སོང་བ། ཨ་ནི་མང་པོ་ཅིག་ཡང་དགོངས་པ་བཞེས་ཀྱི་ཡོད་དེ་ག་འདྲས་ཅིག་ཆགས་བསྡད་ན་ག་འདྲས་འདི་ཅིག་གསལ་པོ་ཅིག་ཞུས་ན། ཧའུ་སིང་གི་དངུལ་ཟུར་དེ་ལ་ཨ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གི་དང་ཚོགས་གཞོན་དང་དངུལ་རྩིས་པ་གི་འོག་ལ་མེད་པ་ཟུར་དེ་ལ་ཕར་བཙུགས་བཞག་ཡོད་ཅིག་དངུལ་ཁང་གསར་པ་ཅིག་ཡོད་རེད། ཡིན་ནའི་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་མིང་འོག་ལ་ཡོད་རེད། འདི་གི་འགན་གཙོ་བོ་བཞེས་མཁན་འདི་ད་ལྟ་ང་ཚོ་ཚོགས་གཞོན་སྐལ་ལྡན་ལགས་བྱས། ཨ་ནི་ཡང་ད་ཧའུ་སིང་ཀོ་མི་ཊི་གི་ཡང་ད་ཚོགས་གཙོ་གཙོ་བོ་དཀོན་མཆོག་ལགས་ཁོ་རང་གཉིས་ལ་ད་ཆོག་མཆན་ཆ་ཚང་ཡོད་རེད། ཨ་ནི་འདིའི་དངུལ་ཁང་འདི་ནང་ལོགས་ལ་ད་ལྟ་ཁྱོན་བསྡོམས་ནས་4,077,212་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དངུལ་ཁང་ནང་ལ་ད་ལྟ་དེ་TSA་གི་ཆ་རྐྱེན་ནས་ཁང་ནང་ལ་88,395། ཨ་ནི་ཨ་ད་TSA་གི་སེ་བིང་ནང་ལ་38,270། ཁྱོན་བསྡོམས་ནས་ད་ཧའུ་སིང་ཆེད་དུ་ལ་བེད་སྤྱོད་བཏང་ཐུབ་པའི་གི་དངུལ་ཕོན་དེ་603,877་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཡང་ད་ཡང་ཅིག་གསལ་པོ་ཅིག་ཞུ་ཡ་ལ་ད་ལྟ་ཀལ་ཅར་དང་སི་པོར་ཊི་ལ་དངུལ་ཅིག་ཡོད་རེད། དེ་ང་ད་ངས་གསལ་བསྒྲགས་བྱས་པ་ཡིན་ནའི་འདི་ནང་ལ་ངས་བརྩི་གི་མེད། ག་རེ་ཟེར་ན་ང་ཚོ་ཀལ་ཅར་འདི་ང་ཚོ་སློབ་གྲྭའི་གི་ཆེད་དུ་ལ་ཡིན་ཙང་། ཨ་ནི་སི་པོར་ཊི་འདི་ཡང་ད་སི་པོར་ཊི་ཆེད་ལ་ཆེད་དུ་རེད་བ། སི་པོར་ཊི་ནང་ལོགས་ལ་3634་དང་ད་ཀལ་ཅར་ནང་ལོགས་ལ་21,980་འདུག་ཨ་ནི་ཞུ་ཡ་ཡིན། ཨ་ནི་ད་འདི་གསལ་བཤད་བྱས་ཚར་བ་རྗེས་ལ་དམིགས་ཡུལ་འདི་ང་ཚོ་མི་500་ཅིག་ཉུང་མཐའ་ལ་ཤོང་ཡ་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་ད་དཀའ་ངལ་ཆེ་ཤོས་འགག་ས་འདི་ང་ཚོ་དངུལ་ག་ཆགས་བསྡད་ཡོད་རེད། ད་རྡོག་རྡོག་ཞུས་པ་རེད་བྱས་ན། ད་ལྟ་དངུལ་600,000་ལྷག་ཞིག་ཡོད་རེད་དེ། ཡིན་ནའི་ཚང་མ་མཁྱེན་གསལ་རེད་བ། ད་ལྟ་མི་500་400་དེ་འདྲའི་ཤོང་ཡ་ཅིག་སྤྲད་པ་བྱས་ན་འབུམ་5 6་ཅིག་གིས་ག་གུ་བྱེད་ཐུབ་མ་རེད་བ། བྱས་ཙང་ད་ལྟ་དཔལ་འབྱོར་བསྡུ་རུབ་ལ་འདུག་དཀའ་ངལ་འཕྲད་བསྡད་འདུག་ག་ལ། ང་ཚོ་ཚོགས་འདུ་དང་པོ་ཚོགས་པའི་སྐབས་ལ་ངས་ད་ཚོགས་ཆུང་གི་རྒྱུན་ལས་རྣམ་པ་ཚོ་ཚང་མ་ལ་ངས་བསམ་ཚུལ་ཞིག་ཞུས་པ་ཡིན། ད་དཔལ་འབྱོར་བསྡུ་རུབ་ཐོག་ནས་འདི་ཅིག་ལས་འགུལ་ཅིག་བརྩམས་ན་ཡག་པོ་འདུག་ཟེར་ནས། ཨ་ནི་ཁོ་རང་ཚོ་གིས་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་སོང་། ཨ་ནི་འཆར་གཞི་འདི་འདི་རེད། ཨ་ནི་ང་མི་མང་ལ་གོ་སྐབས་ཟིན་བྱེད་མཁན་འདི་གསལ་བཤད་ཅིག་བྱས་ཡིན། འཆར་གཞི་འདི་ལོ་གསུམ་ནང་ལོགས་ལ་202,000་ཅིག་གསར་པ་དངུལ་ཅིག་ཡར་བཟོ་ཐུབ་ཡས་ཀྱི་ཐབས་ཤེས་འདི་རེད། ཨ་ནི་འདི་བྱེད་སྟངས་འདི་འདི་འདྲ་རེད། ད་ང་རང་ཚོ་ཀོ་ལོ་ར་ཌོ་མི་མང་ནང་ལོགས་ནས་ཅིག་ནུས་པ་ཡོད་པ་དང་སེམས་ཤུགས་ཡོད་པ་དང་བློ་སྟོབས་ཡོད་པ་རྣམས་ཀྱིས་ད་ལྟ་སྔོན་མ་ད་མི་50་འགའ་ཤས་ཅིག་གིས་ད་ལྟ་དངུལ་གཡར་གྱི་ཡིན་ལབ་ནས་ཁས་ལེན་བྱས་བཞག་ཡོད་རེད་བ། བྱས་ཙང་ད་འདི་གང་ཐུབ་ཐུབ་ཅིག་དངུལ་གཡར་ཡ་ནས་དངུལ་ཡར་གནང་ཡ་གི་རྣམ་པ་ཅིག་ཡར་བཟོ་ཐུབ་པ་བྱས། ཨ་ནི་འདི་བྱེད་སྟངས་འདི་ད་702,000་སླེབས་སྟངས་འདི་འདི་འདྲ་རེད་ལབ་ནས་ཞུ་ཡ་ཡིན། ཟླ་བ་ཟླ་བ་ལ་100་100་ལོ་གསུམ་རིང་ལ་ཁས་ལེན་བྱེད་ཐུབ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་འདི་གང་ཟག་ཅིག་ཡིན་ནའི་རེད། ཨ་ནི་ཁྱིམ་ཚང་ཅིག་ནང་མི་ཅིག་ཡིན་ནའི་རེད། ཁྱད་པར་ཡོད་མ་རེད་རོ། བྱས་ཙང་ད་ཟླ་བ་ལ་100་100་ལོ་གསུམ་རིང་ལ། ཡང་མིན་ན་ལོ་གཅིག་ལ་1200་གནང་ལོ་གསུམ་རིང་ལ། ཡང་མིན་ན་དེབ་གཅིག་3600་ཅིག་གནང་ཡ་ཅིག་ ད་འདི་དེ་རྡོག་རྡོག་ནང་མི་རེ་ནས་3600ཅིག་རག་ཐུབ་པ་འདྲ་ཅིག་ཡིན་ན། ཨ་ནི་ང་ཚོ་མི་200རྩ་ནས་འདུག་མི་200ཡིན་ནའི་རེད། ནང་མི་200ཡིན་ནའི་རེད། དེ་འདྲས་ཅིག་རག་ཐུབ་ཡ་ཐབས་ཤེས་བྱེད། འདི་གི་ད་བརྒྱ་ཆ་100ནས་100གྲུབ་འབྲས་ཡག་པོ་ཐོན་ཡོད་རེད་བྱས་ན་འབུམ་བདུན་དང་ཁྲི་གཉིས་ཆགས་ཀྱི་ཡོད་རེད། ཨ་ནི་ག་ལ་ག་ཙམ་ད་ཅིག་གོམ་པ་ཅིག་100ནས་100ཐུབ་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་ཙང་། འདི་ང་ཚོ་ད་ང་ཚོ་རིམ་པའི་ཐོག་ནས་བསམ་བློ་བཏང་རེད་བྱས་ན། ད་ལྟ་དང་པོ་འདི་ང་ཚོ་ཧའུ་སིང་གི་མི་མང་ཧའུ་སིང་གི་རྒྱུན་ལས་རྣམ་པ་ཚོ་མི་བདུན་གྱིས་ཚང་མ་ཁས་ལེན་བྱས་པ་དང་པོ་ཐེངས་མ་གཅིག་བྱས། གཉིས་པ་དེ་ལ་ང་ཚོ་མི་50གྲངས་ག་ས་འགའ་ཤས་ཅིག་ཡོད་རེད་བ། ཁོང་རྣམ་པ་ཚོ་གིས་ད་ལྟ་པི་ལེ་ཇི་ནས་ད་ལྟ་དངུལ་གཡར་ཡ་ནས་ད་ལྟ་དེ་དངུལ་གནང་ཡ་གི་དེ་ལ་བསྒྱུར་ཐུབ་པ་ཅིག་བྱས། འདི་རྗེས་ལ་ད་ལྟ་ད་སེམས་འགུལ་ཐོན་ནས་རེད་བ། མི་མང་གིས་གཅིག་གིས་གཅིག་ང་རང་ཚོ་དེ་བྱེད་ཀྱི་ཡོད་མཐོང་དུས་ག་ལ་རང་བཞིན་མེད་སེམས་ཤུགས་སྐྱེས་བྱས། ད་ད་ལན་དེ་ལ་གཅིག་དངོས་གནས་བྱས་ན་བྱེད་ཐུབ་ས་རེད་ལབ་བློ་ཅིག་ཡོང་ཡ་གི་ཁོར་ཡུག་བསྐྲུན་ཐུབ་ན། ངས་དངོས་གནས་དེ་བྱེད་ཐུབ་ཡ་གི་ངའི་རེ་བ་ཆེན་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་འདི་ལ་མི་མང་ཚོ་མཉམ་ཞུགས་གནང་རོགས་གནང་ལབ་ནས་རེ་སྐུལ་ཞུ་གི་ཡོད། ཨ་ནི་འདི་དེ་གི་ད་དོན་དག་གཅིག་དེ་ད་དངུལ་ཕོན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ཚོགས་པའི་དངུལ་ཁང་ནང་ལ། གཉིས་པ་དེ་ད་ལྟ་བུ་ལོན་གཡར་ཡ་དེ་ལ་དཔེ་ཕན་ཐོགས་པོ་འདུག་ལབ་ནས་ཞུ་ཡ་ཡིན། ག་རེ་ཟེར་ན་ད་ང་ཚོ་གི་འདི་ལ་ད་ལྟ་མིང་གཅིག་མེམ་བར་ཤིབ་པ་ལ་སི་འདྲ་བོ་ཅིག་ལབ་བཞག་ཡོད་རེད། དམིགས་བསལ་གྱི་ཐ་སྙད་འདི་འདྲའི་ད་ལྟ་ཐག་ཆོད་ཡོད་མ་རེད། ག་རེ་ཟེར་ན་དངུལ་ཁང་ལ་རྗེས་མ་དངུལ་གཡར་བའི་སྐབས་ལ་འདི་ག་ཞིག་གི་ད་དམིགས་བསལ་གྱི་མེམ་བར་ཤིབ་ཅིག་དམིགས་བསལ་ཅན་ཅིག་ཡོད་ལབ་ཅིག་འདི་འདྲས་ཅིག་སྟོན་ཐུབ་ཡ་ཅིག་ཨ་ནི་ཁོང་ཚོ་གིས་ནས་ད་ལྟ་འགྲོ་བྱས་ན་ང་ཚོ་སྒོར་མོ་100རྒྱག་དུས་མི་200ཅིག་གནང་གི་ཡོད་རེད། 20000མ་གཏོགས་རག་གི་ཡོད་མ་རེད་བ། བྱས་ཙང་བུ་ལོན་རག་ཡ་ལ་དཀའ་ལས་འཕྲད་ཀྱི་ཡོད་རེད། བྱས་ཙང་ལོ་གསུམ་རིང་ལ་ང་ཚོ་མི་200ནང་མི་200གིས་འདུག་ཁས་ལེན་བྱེད་ཐུབ་ན། དཔལ་འབྱོར་བསྡུ་རུབ་དང་བུ་ལོན་གཡར་ཡ་དང་པི་རི་ཀོ་ལི་ཕའི་ཆགས་ཡ་ཆེད་དུ་ལ་དཔེ་ཕན་ཐོགས་པོ་ཡོང་ས་རེད། ཨ་ནི་ང་ཚོ་གི་དམིགས་ཡུལ་སྤྱི་ཁང་ཚང་མ་ལ་དགོས་ཡ་དེ་རག་ཡ་གི་རེ་བ་ཆེན་པོ་ཞིག་འདུག་ལབ་ནས་བསམ་གྱི་འདུག་ཨ་ནི་འདི་ལ་གང་མང་མང་ཅིག་གིས་མཉམ་ཞུགས་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་གི་མི་རྒྱུན་ལས་བདུན་ཡོད་རེད་བ། སྤྱི་ཁང་ཚོགས་ཆུང་འདི་ནང་ང་རང་ཚོ་རེ་རེ་གིས་ད་ལྟ་པི་ལེ་ཇི་གནང་མཁན་སོ་སོ་ངོ་ཤེས་པ་དགའ་བོ་ཉེ་བོ་བགོ་བཤའ་བརྒྱབ་བྱས་ང་ཚོ་འབྲེལ་བ་བཞག་ཡ་གི་ཐབས་ཤེས་བྱས་ཡིན། ཨ་ནི་ག་རེ་ཟེར་ན་སོ་སོ་ངོ་ཤེས་པ་ལ་སྐད་ཆ་བཤད་པ་དེ་བྱས་ན་གྲུབ་འབྲས་ཐོན་ཡ་གི་རེ་བ་ཆེ་ཡོད་རེད་བ། བྱས་ཙང་ཨ་ནི་ལགས་སོ། ཨ་ནི་ད་འདི་ངེད་ཀྱི་མི་མང་ལ་ཞུ་ཡ་དེ་འདི་ཡིན། ད་ལྟ་ངས་རིམ་པས་དྲན་ནས་ངས་གཅིག་གཉིས་གསུམ་བདུན་བར་དུ་ཞིག་ངས་མི་མང་ལ་ཞུས་ཡོད། སོ་སོའི་ག་འདྲས་ཅིག་ཡིན་ནས་སོ་སོ་གི་ད་ཚོགས་པ་འདི་སོ་སོ་གི་ཚོགས་པ་ཅིག་ཡིན་པ་དེ་འདྲས་ཅིག་ཐུགས་ལ་བཞག་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ག་འདྲས་ཅིག་ཐོག་ནས་སོ་སོ་ནུས་པ་དཔག་ཚོད་ག་རེ་ཡོད་པ་ཐོག་ནས་མཉམ་ཞུགས་གནང་ཡ་གི་འབད་བརྩོན་གནང་རོགས་གནང་། ང་ཚོ་ལ་ཐད་ཀར་འབྲེལ་བ་བཞག་རོགས་གནང་། དུས་ཚོད་ཆུ་ཚོད་གཉིས་གསུམ་ཅིག་བཏང་ཐུབ་ཀྱི་འདུག་བདུན་ཕྲག་རེ་རེ་ལ། ཨ་ནི་ག་འདྲས་ཅིག་ནས་ང་ཚོ་གིས་ཅིག་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ངས་ད་ལྟ་མ་བྱས་སྔོན་ལ་ད་ལྟ་དགེ་རྒན་ཁོང་རྣམ་པ་ཚོ་གི་མཚན་འདི་ངས་ཡིན་གཅིག་མིན་གཅིག་འདོན་དགོས་འདུག་ལབ་བསམ་གྱི་འདུག་ཨ་ནི་འདི་ཅིག་སྐར་མ་གཅིག་ཞུ་རོགས་གནང་། ད་ལྟ་ང་ཚོ་སྐད་ཡིག་གི་ད་ལྟ་དེ་བོད་ཡིག་གི་དགེ་རྒན་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོ་རྒན་དཔལ་ལྡན་ལགས་ཡོད་རེད། ངའི་པཱ་ལགས། ཨ་ནི་རྒན་བསྟན་ལོ་ལགས། རྒན་ཆོས་ལྡན་ལགས། རྒན་ཉི་མ་བུ་ཁྲིད་ལགས། ཨ་ནི་ང་ཚོ་རྒན་ཉི་མ་བུ་ཁྲིད་ལགས་ང་ཚོ་དགེ་རྒན་གསར་པ་རེད། ཚང་མ་ཕྱག་བརྡབ་རོགས་གནང་ཁོང་ལ། ཨ་ནི་དེའི་རྗེས་ལ་རྒན་བདེ་སྐྱིད་ལགས་ང་ཚོ་སློབ་གྲྭ་གི་སློབ་སྤྱིའི་འགན་བཞེས་ཀྱི་ཡོད་རེད། ཁོང་ལ་ཕྱག་ཆེན་པོ་ཞིག་བརྡབ་རོགས་གནང་། ཨ་ནི་མཉམ་དུ་ང་ཡོད། ཨ་ནི་ད་གཞས་སྣ་འཁྲབ་སྟོན་གྱི་དགེ་རྒན། རྒན་ཚེ་རིང་ལགས་བྱས། རྒན་དཔལ་སྐྱིད་ལགས། རྒན་ཀུན་བཟང་ལགས། རྒན་འཛོམས་སྐྱིད་ལགས། རྒན་ཀུན་གསལ་ལགས། རྒན་བཀྲ་དབྱངས་ལགས། རྒན་རྡོ་རྗེ་བུ་ཁྲིད་ལགས། རྒན་དབང་མོ་ལགས། རྒན་ཡེ་ཤེས་ལགས། རྒན་བསོད་ནམས་དབང་མོ་ལགས། རྒན་ཉི་མ་དབྱངས་སྐྱིད་ལགས། རྒན་ཉི་མ་ཆོས་སྒྲོན་ལགས། རྒན་དར་རྒྱས་ལགས། ཨ་ནི་རྒན་བདེ་ཆེན་ལགས་ཡོད་རེད། མཉམ་དུ་ལ་ཚང་མ་འདི་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་ལ་མི་མང་ཚང་མ་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་ཨ་ནི་སོ་སོ་དགའ་བོ་ཉེ་བོ་མེད་དེ་བཅར་མེད་ན་དེ་ཕེབས་མེད་པ་རེད་ཞིག་ཡིན་ན་ཁོང་རྣམ་པ་ཚོ་ལ་དེ་ག་རེ་བགྲོ་གླེང་བྱུང་བ་དེའི་སྐོར་ལ་གསལ་བཤད་བྱེད་རོགས་བྱས། ཨ་ནི་འདི་ལ་ང་ཚོ་ཚང་མ་ཡང་ཧ་རུ་བ་རུ་བྱེད་དགོས་འདུག་ཟེར་ནས་དེ་འདྲས་ཅིག་བཀའ་མོལ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་དོ་དགོང་ད་ལྟ་ང་ཚོ་གི་ཕྲུ་གུ་གི་གཞས་སྣ་འཁྲབ་སྟོན་མང་པོ་ཅིག་གྲ་སྒྲིག་བྱས་བཞག་ཡོད་རེད། ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།